ཨོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ངེད་ཀྱི་བརྙན་མང་ཆེ་བསྟན་འགྲོ་ཅིག་མི་རབས་རྒན་པ་ཟེར་ནའི་རེད། མི་རབས་འབྲིང་བ་ཟེར་ནའི་རེད། ད་ཅིག་ལོ་ན་20་ནས་ཡར་བྱས་30་བྱས་40་བྱས་འདི་བར་ལ་ཡ་མི་མང་པོ་ཞིག་ཅིག་རེད་ར། དེ་ཙམ་པ་ལ་ད་རྣམ་པ་ཚོ་འདི་གང་གི་ཨ་ནི་པར་དང་ཨ་ནི་མགོ་གི་ཨ་ནི་ག་རེ་ཟེར་དགོས་རེད། འགོ་བརྗོད་འདི་ལ་བལྟས་ཅིག་རྣམ་པ་ཚོ་ཧ་གོ་གི་རེད། དེ་རིང་གི་བརྗོད་གཞི་ཡིན་པས་ན་དགུ་གཏོར་དང་ལོ་གསར་ཆགས་བསྡད་ཀྱི་ཡོད་རེད། ད་ལོ་གསར་དང་དགུ་གཏོར་སྐོར་བཤད་དེ་ཡོང་དུས་ཙམ་པ་ལ་མང་པོ་ཅིག་ཡང་ཅིག་ཨོ་ད་འདི་ལ་ཡང་ཅིག་ལོ་གསར་ལ་དགག་པ་རྒྱག་ནས་ཅིག་ལོ་གསར་བཏང་དགོས་རེད་བཏང་དགོས་མ་རེད་ལབ་ནས་ཅིག་སླེབས་བསྡད་ཤག་བསམ་གྱི་ཡོད་ཀྱི་རེད། རྩ་བ་ཉིད་ནས་མ་རེད་ད། ལོ་གསར་བཏང་མ་བཏང་ལབ་ཡ་དེ་ཁྱེད་རང་གིས་བསམ་བློ་བཏང་ཡ་ཞིག་རེད། དེ་མི་སུ་གང་ཞིག་ལ་ཡ་དབང་ཆ་ཡོད་མ་རེད། ཁྱེད་རང་གིས་ལོ་གསར་བཏང་གི་ཡིན་ན་བཏང་རེད། ལོ་གསར་བཏང་གི་མེད་པ་ཡིན་ན་མེད་རེད་བ། ཡིན་ནའང་ང་བསམ་བློ་ཞིག་བཏང་ཡིན། ད་གིན་ལམ་ཁ་ནས་ཚུར་སླེབས་ཀྱི་སླེབས་ཀྱི་ལ་བསམ་བློ་ཞིག་བཏང་ཡིན། ད་དེ་རིང་འདི་ལ་ཡིན་པས་བོད་ཚེས་28་བྱས་28་ནས་ཨ་ནི་སང་ཉིན་29་ཟིན་འགྲོ་གི་ཡོད་རེད། དེ་ནས་གནངས་ཉིན་ཀ་ནས་ལོ་གསར་སླེབས་འགྲོ་གི་ཡོད་རེད། དེ་ཙམ་པ་ལ་ཡ་ད། ད་ལོ་ལོ་གསར་དེ་འདུག་སེ་བྱས་ནས་སླེབས་བསྡད་ཤག་ཤིང་སྦྲུལ་ལོ་གི་ལོ་གསར་ཆགས་བསྡད་ཡོད་རེད་ཟེར་གྱི་འདུག་བྱས་ན་ངེད་ཀྱིས་ཐེངས་སྔོན་མ་གི་ལོ་གསར་དེ་ག་བ་ལ་བཏང་ཤག་ག་འདྲས་བཏང་ཤག་བསམ་བློ་ཞིག་བཏང་ཡིན། བསམ་བློ་ཞིག་བཏང་དུས་ཙམ་པ་ལ་བསམ་བློ་ཞེ་དྲག་དམིགས་བསལ་རྙེད་ཀྱི་མི་འདུག་ར། དེ་ཙམ་པ་ལ་ང་ཡིས་ཁྱོད་ཚོ་ལ་དྲི་བ་དེ་བཏང་སྙིང་འདོད་སོང་ར། ཁྱོད་ཚོ་གིས་ལོ་སྔོན་མ་གི་ལོ་གསར་དེ་ག་བ་ལ་བཏང་ཤག་ལོ་གསར་ལབ་ཙམ་པ་ལ་ལམ་སང་བསམ་བློ་ནང་ལ་ག་རེ་སླེབས་འདུག་ལོ་གསར། ལོ་གསར། ལོ་གསར་ལབ་ཙམ་པ་བསམ་བློ་ནང་ག་རེ་སླེབས་འདུག་ཕལ་ཆེར་རྣམ་པ་ཚོ་བསམ་བློ་ནང་ལ་ད་གང་ཡིན་ལ་མ་ལྟོས་པའི་ཅིག་སླེབས་ཡོད་ཀྱི་རེད། ད་གྲྭ་པ་དང་དེ་འདྲ་ཡིན་པ་ཡིན་ན་མང་ཆེ་བ་ཅིག་ལོ་གསར་ལབ་ཙམ་པ་ལ་ཡ་རང་བཞིན་གྱིས་ཅིག་གྲྭ་ཚང་ནང་ལ་ལོ་གསར་བཏང་བ་དང་ཁམས་ཚན་ནང་ལ་ལོ་གསར་བཏང་བ། གྲྭ་རྐྱང་ལོ་གསར་བཏང་གི་ཡོད་པ་ཡིན་ན་རེད། ལོ་གསར་དངུལ་དེ་བཏང་གི་ཡོད་པ་ཡིན་ན་རེད། གང་སྨོན་ལམ་ཚོགས་ཀྱི་ཡོད་པ་ཡིན་ན་རེད། ད་དེའི་གཡས་གཡོན་གྱི་ཨ་ནི་ལོ་གསར་གྱི་གུང་སེང་སྐབས་སུ་ལ་ཡ་ཁམས་ཚན་ནང་ལ་ཡ་རྐང་རྩེད་སྤོ་ལོ་རྩེད་རྒྱུ་དང་། ཡང་མིན་ན་ཁམས་ཚན་ནང་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཀེ་རམ་བོར་རྩེད་རྒྱུ་དང་། ཨ་ནི་ཡང་མིན་ན་ཅིག་ཕྱི་ལོགས་དུ་བ་ལ་ཡ་ཨ་ནི་གཡས་གཡོན་དུ་བ་ལ་འཁྱམ་ག་འགྲོ་བ། དཔེ་ཆ་ན་གོ་བ་ཡིན་པ་ཡིན་ན་རེད། རྒྱ་མཚོ་ཁ་ཡིན་པ་ཡིན་ན་རེད། ད་དེ་འདྲའི་ལ་འཁྱམ་འཁྱམ་འགྲོ་རྒྱུ་དང་དེ་འདྲའི་གི་འདྲ་མི་འདྲ་མང་པོ་ཅིག་དྲན་ཡོད་ཀྱི་རེད་བ། ཡིན་ནའི་ངའི་སེམས་ནང་ལོ་གསར་ལབ་ཙམ་པ་ལ་ཡ་ལམ་སང་བོད་ནང་ལོགས་ལ་ཡོད་དུས་ཙམ་པ་ལ། བོད་ལ་ཡོད་དུས་ཙམ་པ་ལ་ལོ་གསར་བཏང་རྒྱུ་ཅིག་མ་ཅིག་གི་ཨ་ནི་བཙན་བྱོལ་ནང་ཡོད་རྒྱུ་གི་ལོ་གསར་བཏང་རྒྱུ་དེ་དམིགས་བསལ་གྱི་ཅིག་བསམ་བློ་དངོས་ལ་ཡ་ཅིག་ཨ་འོ་དེ་འདྲ་ཞིག་སྐྱིད་པོ་ཞིག་བྱུང་ཨ། ལོ་གསར་དེ་ཉིན་མོ་ལ་དེ་འདྲ་ཞིག་ཕྱིན་པ་བསམ་ནས་དམིགས་བསལ་ཞིག་བསམ་བློ་འཁོར་ཡ་མི་འདུག་ར། འདི་ལབ་ཙམ་པ་ལ་ཡ་ལོ་གསར་ལབ་ཙམ་པ་ལ་ཡ་ཏན་ཏན་ང་རང་ཚོ་ཕ་ཡུལ་དང་ཞེ་དྲག་གི་ཐག་ཉེ་བོ་ཅིག་རེད་ཤག་ལོ་གསར་ལབ་ཡ་ཚིག་འདི་རེད་བ། ཐག་ཉེ་བོ་ཅིག་ཡིན་པ་མ་ཟད་ལོ་གསར་ལབ་དང་ལམ་སང་ཅིག་བསམ་བློ་འདི་ཨ་ནི་ཕ་ཡུལ་བོད་ལ་ཡ་ཕར་འཁྱེར་འགྲོ་གི་འདུག་བ། དེ་དང་ལྷན་དུ་ལ་ཡ་ཨ་ནི་ཡང་གིན་ཡང་གིན་འདུག་སེ་བསམ་གཞིག་བྱས་ནས་མཉམ་དུ་མཉམ་དུ་ལམ་ཁ་ནས་ཚུར་ལོག་སླེབས་ཙམ་པ་ལ་ཡ་བསམ་བློ་འདི་འཁོར་སོང་ཡ། ད་དགུ་གཏོར་ལབ་ཡ་དང་དགུ་ཐུག་ལབ་ཡ་དང་ཨ་ནི་29་ལབ་ཡ་དང་ད་29་ཡི་གླུད་ལབ་ཡ་དང་དེ་ཚོ་ག་འདྲ་བྱུང་ཡིན་ན། ཨ་ནི་ཐེངས་དང་པོ་ག་འདྲ་བྱུང་ཡོད་པ་ཡིན་ན། དགུ་གཏོར་ཉིན་མོ་དེ་ལ་ཡ་གཏོར་མ་རྒྱག་གི་ཡོད་རེད། གཏོར་རྒྱག་འགྲོ་གི་ཡོད་རེད། དགུ་སྤྲུག་བྱེད་དགོས་རེད། དགུ་སྤྲུག་ཟེར་ནི་རེད། ང་ཚོ་ཕ་ཡུལ་སྐད་ལ་དགུ་ཕུག་ལབ་ཀྱི་རེད། ཕུག་ལབ་ཙམ་པ་ད་བརྡབ་བརྡབ་བཏང་ལབ་དགོས། ད་རྡོག་རྡོག་བཤད་པ་ཡིན་ན་ས་པ་བཏགས་སྤ་ར་བཏགས་སྤྲ་ཞབས་ཀྱུ་སྤྲུ་ག་སྤྲུག་འདྲ་ཅིག་ཆགས་ཡོད་ཀྱི་རེད་བ། ད་གཞིས་ཆགས་སྐད་ལ་ཡིན་པ་ཡིན་ན་རེད་བ། ལྷ་སའི་སྐད་ཟེར་ནི་རེད། གཞིས་ཆགས་སྐད་ཟེར་ནི་རེད། དེ་འདྲའི་དགུ་སྤྲུག་ཟེར་ཡ་དེ་ད་ཕ་ཡུལ་ལ་ཡིན་དུས་ཙམ་པ་ལ་ཡ་ད་29་གི་ཉིན་མོ་དེ་ལ་ཡ་ཞོགས་པ་ད་སྤྱིར་བཏང་གི་ཕ་ཡུལ་ལ་ཡ་29་ལབ་ཙམ་པ་ལ་ཡ་དེ་ཉིན་མོ་ད་ཅིག་དགུན་ཁ་རེད། དགུན་ཁ་ཡིན་ཙམ་པ་ལ་འཁྱག་ཤུད་ལབ་ཡ་དགའ་བོ་ཞེ་པོ་ཅིག་རེད། དེ་ཙམ་པ་ལ་ཡ་མང་ཆེ་འདྲ་ཅིག་ང་ཚོ་ཅིག་ཞོགས་པ་སྔ་པོ་ནས་འཁྱག་ཤུད་ལབ་ཡ་ད་ཡོད་པ་འདྲ་ཅིག་ར། དེ་གྱེན་མོ་དེ་གུང་སེང་ཡིན་པ་བྱས། དེ་ཡིན་ཙམ་པ་ལ་ཡ་འཁྱག་ཤུད་ལབ་ག་འགྲོ་གི་རེད། ཡིན་ནའི་འཁྱག་ཤུད་ལབ་ཚར་བ་དང་ལམ་སང་ནང་ལ་ཡོང་། ནང་ལ་ཡོང་བྱས་བྱས་ཨ་ནི་ད་ཅིག་གོས་ལོག་འདྲ་ཞིག་དེ་འདྲའི་ལོ་གསར་གྱི་གོས་ལོག་ག་རེ་ཡིན་པ་ཡིན་ནའི་འདི་དེ་གྱོན་རེད་བ། ཨ་ནི་ནང་གི་ཅིག་རྒན་པ་དང་བུ་རྒན་པ་དང་ཨ་ཅོ་རྒན་པ་དེ་ཚོ་ཡིན་པ་ཡིན་ན་ད་ཅིག་ག་རེ་ཅིག་ལབ་ན་མེ་མདའ་འཁྱེར་བྱས། ད་ང་ཚོ་ཆུང་ཆུང་སྐབས་སུ་ཞིག་ད་མེ་མདའ་འཁྱེར་བྱས་བྱས་མེ་མདའ་དེ་ཨ་ནི་རྩེ་གཉིས་ཡོད་རྒྱུ་དེ་ཨ་ནི་མི་འདི་ཨ་ནི་འདི་མེ་མདའ་དེ་འཁྱེར་བྱས་བྱས་ཨ་ནི་ཁོང་ཚོ་ཨ་ནི་ད་གྲོང་གསེབ་ཀྱི་དགོན་པ་ཟེར་ཡོད་ནི་རེད། ལྷ་ཁང་ཟེར་ཡོད་ནི་རེད། ང་ཚོ་ཕ་ཡུལ་སྐད་ལ་ཡ་མཆོད་ཁང་ཡང་ན་ཅིག་ཟེར་གྱི་རེད། མཆོད་ཁང་ལབ་ཡ་དེ་ཇོ་ཁང་ལབ་ཡོད་ན་མཆོད་ཁང་ལབ་ཡ་དེ་ཅིག་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་ཨ་ནི་འདོན་པ་འདི་འདྲའི་ཨ་ནི་མོ་ནང་ལོགས་ལ་ཕབ་པ་ཡིན་པས་ན་འདི་ཕར་བཅོལ་ས་གི་ཨ་ནི་ད་འདི་ཆགས་ཀྱི་ཡོད་པས་ན་གང་ལྟར་ཧ་མི་གོ་ར། འདི་ལ་ནམ་རྒྱུན་བླ་མ་ཅིག་འདུག་སེ་ནི་ད་དགའ་ལྡན་ནས་རང་ནི་དགའ་ལྡན་རང་ནས་ནི་མར་ཕེབས་པའི་ཨ་ནི་བླ་མ་ཅིག་འདུག་སེ་ནི་བསྡད་ཀྱི་ཡོད་རེད་བ། མཆོད་ཁང་ལ། མཆོད་ཁང་བསྡད་ཡོད་ཙམ་པ་ལ་ཨ་ནི་འདི་བླ་མ་འདི་འགྲམ་ལ་ཡ་འདུག་སེ་ནི་ཨ་ནི་ད་གྲོང་གསེབ་དེ་གི་མི་ཚང་མ་འགྲོ་ཞིག་ཨ་ནི་འདི་གི་དགོན་པ་ཟེར་ནི་རེད། ད་འཁོར་ལོ་འཁོར་ས་ཟེར་ནི་རེད། ད་འདོན་པ་འདོན་ས་ཟེར་ནི་རེད། ད་ང་ཚོ་དེང་སང་གཞིས་ཆགས་ནང་ལོགས་ཡིན་པས་ན་ཅིག་དགོན་པ་ཟེར་ནི་ད་གཞིས་ཆགས་ཁག་རེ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 ་ལ་འདུག་སེ་བྱས་ཨ་ནི་མི་རྒན་པ་དེ་ཚོ་ཨ་ནི་འདུག་སེ་སྐོར་ར་འགྲོ་ས་ཟེར་གི་ར། དེ་འདྲས་བྱས་ཨ་ནི་དགོན་པ་ཅིག་འདུག་སེ་འདུག་བ། དེ་ནང་བཞིན་གྱི་ཨ་ནི་གཅིག་པ་གཅིག་རྐྱང་ཨ་ནི་འདུག་སེ་བྱས་ནང་ལ་ཡིན་པས་ན་དེ་འདྲ་འགྲོ་ཡོད་རེད་བ། ཨ་ནི་འདི་ལ་འགྲོ་གི་རེད། འདི་ལ་འགྲོ་བྱས་བྱས་ཁོང་ཚོ་འདོན་པ་ཞིག་འདོན་གྱི་འདུག་དུས་སྐབས་སུ་ལ་ཆུང་ཆུང་སྐབས་སུ་ལ་འདོན་པ་དེ་ག་རེ་འདོན་གྱི་མིན་ཧ་གོ་མིན། ངའི་ཅོ་ཅོ་རྒན་པ་ཁོང་ཚོ་ཡང་ཞེ་དྲག་ཧ་གོ་ཡོད་རེད་ཡོད་བསམ་གྱི་མི་འདུག་ཚང་མ་གཅིག་མིན་ཏེ། ང་ཚོ་དེ་དཔེ་ཅིག་ཡོད། རི་བོང་ཅལ་འདྲོགས་ལབ་ཡ་ཅིག་ཡོད། འདི་ནང་བཞིན་ཅིག་ཚང་མ་མཉམ་དུ་འགྲོ་ས་དེ་ལ་ནས་སོ་སོ་སོ་འགྲོ་བསྡད་པ་རེད་མ་གཏོགས་ཅིག་འདི་ལ་ཡ་དོ་སྣང་ཟེར་དམིགས་བསལ་བྱུང་ཡོད་མ་རེད། ཡིན་ན་ཡང་འདི་ཉིན་མོ་འདི་ལ་འདོན་པ་འདོན་འདུག་སེ་བྱས་ཨ་ནི་ཅོ་ལགས་རྒན་པ་དེ་ཚོ་ཡིན་ལག་པ་ལ་མེ་མདའ་འཁྱེར་བྱས་བྱས་ཨ་ནི་དགུ་གཏོར་ཉིན་མོ་དེ། 29་ཉིན་མོ་དེ། ཆུང་ཆུང་སྐབས་སུ་ལ་ཡིན་པས་ན་ཆེས་ཞེད་སྣང་ཚ་ཤོས་ཀྱི་ཉིན་མོ་དེ་རེད། ག་ཅི་ལབ་པ་ཡིན་ན་འདི་ཉིན་མོ་དེ་ལ་ཡ་ཨ་ནི་མེ་མདའ་རྒྱག་གི་རེད་བ། མེ་མདའ་རྒྱག་ཙམ་པ་སྐད་ཚ་བོ་ཤོར་ར། སྐད་ཚ་བོ་དེ་གི་རང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། ཞེད་ཀྱི་ཡོད། ད་སྤུ་གུ་ཆུང་ཆུང་སྐབས་སུ་ལ་ཡ་མང་པོ་ཡོད་རེད། སྤུ་གུ་ཆུང་ཆུང་མང་པོ་ངུ་ནི་མང་པོ་ཡོད་རེད། སྐད་ཆེན་པོ་དེ་འདྲ་རྒྱག་ཙམ་པ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ཡིན། ང་ཡིན་པས་ནས་ཨ་ནི་མི་ཚང་མ་ཅིག་མི་དེ་ཚོ་ད་ཕོ་གསར་གཞོན་པ་སུ་ག་ར་ན་གཞོན་པ་དེ་ཚོ་དང་ཅིག་རྒན་པ་དེ་ཚོ་འདུག་སེ་མེ་མདའ་འཁྱེར་བྱས་བྱས་བང་སྒྲིག་བྱས་བྱས་ཨ་ནི་གཏོར་མ་དེ་མདུན་ལ་འཁྱེར་བྱས་བྱས། མདུན་ལ་འཁྱེར་ཡོད་བསམ་ཟེར་བ། དེ་རྒྱབ་ལོགས་ལ་ཨ་ནི་ཨ་ལགས་ལི་རེད། ཨ་ལགས་ལ་ཟེར་བ་ད་དེ་ལ་ཡ་ཨ་ནི་ཆོལ་ཁ་ནང་ལ་ཨ་ནི་བསྡད་ནི་གི་ད་བླ་མ་ཡིན་གྱི་ཡོད་པས་ནི་རེད། ག་རེ་ཟེར་དགོས་རེད། གྲྭ་པ་ཡིན་གྱི་ཡོད་ནི་རེད། དགེ་བཤེས་ཡིན་གྱི་ཡོད་ནི་རེད། ད་ག་རེ་ཡིན་མིན་ཧ་གོ་མེད། གང་ལྟར་འདི་དེ་ཨ་ནི་དགའ་ལྡན་དགོན་པ་རང་ནས་ལྷ་ས་དབུས་ནས་མར་འདུག་སེ་བཏང་གི་ཡོད་རེད། ད་ང་ཚོའི་མེ་ཕ་ཡི་ཨ་མདོ་ར་ཨ་མདོ་ཕྱོགས་ལ་འདུག་སེ་ཙམ་པ་ལ་ཡ་ལོ་ལོ་ཡིན་པས་ནི་ལོ་གཉིས་གཉིས་ཡིན་ན་ག་རེ་ཡིན་ན་གཅིག་ལ་རེ་རེ་འདུག་སེ་གསར་པ་གསར་པ་འདུག་སེ་སླེབས་ཀྱི་ཡོད་རེད། འོ་དེ་གས་འདུག་སེ་ཅིག་འགོ་ཁྲིད་པའི་འོག་ལ་འདུག་སེ་གཏོར་མ་འཁྱེར་ནས་འགྲོ་གི་རེད། དེ་རྒྱབ་ལ་ཡ་མི་དེ་ཚོ་གིས་མེ་མདའ་འཁྱེར་བྱས་བྱས་མེ་མདའ་གཞུས་བྱས་བྱས་འགྲོ་གི་རེད། དེ་ཙམ་པ་ལ་མི་ཚོགས་མི་མང་དེ་ཚོ་ནི་ལམ་ཁ་ཟུར་ལ་ཡ་འདུག་སེ་བང་སྒྲིག་བྱས་བསྡད་ཀྱི་ཡོད་རེད། བང་སྒྲིག་བྱས་དེ་ཙམ་པ་ལ་ཆུང་ཆུང་དེ་ཚོ་མི་ཆུང་བ་ཆུང་མི་ཆུང་བ་ཟེར་ན་དེ་མི་དེ་སྤུ་གུ་ཆུང་ཆུང་དེ་ཚོ་མི་དེ་ཚང་མ་ཁ་ཅིག་ལ་ན་ཨ་ནི་མི་མང་དེ་ཚོའི་སྤོ་རུ་ལ་འཚང་ཁ་རྒྱག་བྱས་བྱས་ཨ་ནི་ཨམ་ཅོག་དེ་ཚོ་བཀབ་བྱས་བྱས་བསྡད་ཀྱི་རེད། ཨ་ནི་འདི་ཉིན་མོ་འདི་ལ་འདི་ཞུ་པར་གྱི་རེད། ག་རེ་ཟེར་དགོས་རེད། ང་ཚོ་ཕ་ཡུལ་སྐད་ལ་དུག་ཤོག་ལབ་ཀྱི་རེད་ད། ག་ལབ་ར། ཕ་ཡར་ཝོག་ཟེར་གྱི་རེད་བ། དེ་ཞུ་བྱེད་ཀྱི་རེད་ར། ཨ་ནི་རྒྱ་གར་སྐད་ལ་ག་རེ་པ་ཏྲ་ཀ་རེ་པ་ཏྲ་ཁེ་རེ་ཅིག་ལབ་ཀྱི་འདུག་འོ་དེ་ཞུ་པར་གྱི་རེད་ར། ད་དེ་དེ་ང་ཚོ་ཕྱིས་སུ་བཙན་བྱོལ་ནང་ལ་ག་འགྲོ་ཞིག་ལབ་ཀྱི་འདུག་དེ་ནང་མིང་ལམ་སང་དྲན་མ་སོང་། ད་གིན་རང་ལ་འདི་སྔོན་ལ་ཡང་ང་དྲན་བསྡད་ཡོད་ར། འདི་ཞུ་པར་གྱི་རེད། དེ་ནས་ཨ་ནི་ཕ་གིའི་གཏོར་མ་དེ་ཕ་གི་ལ་ཡ་ཨ་ནི་སུམ་མདོ་ཅིག་ལ་ཡ་འདུག་སེ་ཅིག་གཡུག་བྱས་བྱས་ཨ་ནི་སུམ་མདོ་དེ་ལ་ཡ་མེ་སྤར་བྱས་བྱས་གཏོར་མ་དེ་མེ་བཏང་བྱས་བྱས་ད་གཏོར་མ་དེ་གི་གཏོར་རྒྱག་དེ་དང་པོ་བྱུང་སྟངས་དེ་ཡིན་པས་ནས་ཅིག་ག་འདྲ་ཆགས་ཡོད་ན་ཧ་གོ་ཡ་འགྲོ། དམིགས་བསལ་དུ་ལྟ་ལོང་བྱུང་མ་སོང་ར། ཡིན་པས་ནས་གཏོར་རྒྱག་ཉིན་མོ་དེ་ལ་ཡ་ཅིག་སྔོན་མ་ཡིན་པས་ན་ཨ་ནི་ཕོ་བྲང་པོ་ཏཱ་ལའི་རྩེ་པོ་ཏཱ་ལའི་དགུ་གཏོར་ཉིན་མོ་དེ་ལ་ཡིན་པས་ན་ཅིག་དགུ་གཏོར་གྱི་ཨ་ནི་དགུ་འཆམ་ཟེར་ནས་ཡོད་རེད་ཟེར་གྱི་འདུག་ར། དགུ་འཆམ་ཟེར་ཡ་དེ་ཚོ་ཡ་ཅིག་བྱུང་སྟངས་བྱས་པས་ན་སྤྱིར་བཏང་གི་འཆམ་བྱུང་སྟངས་དེ་ཨ་ནི་ཅིག་སློབ་དཔོན་པདྨ་སམ་བྷོ་ཊ་དང་ཁྲི་སྲོང་ལྡེའུ་བཙན་གྱི་སྐབས་སུ་ལ་ཡ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་སུ་ལ་ཡ་ད་ལྟ་ཡུམ་བུ་བླ་སྒང་ཡུམ་བུ་བླ་སྒང་ལ་དེ་ཤ་ག་རེ་ཟེར་བསམ་ཡས་གཙུག་ལག་ཁང་དུ་ཞེས་བྱས་ནི་དབུ་འབྱེད་མཛད་སྒོ་བྱེད་དུས་སྐབས་སུ་ལ་ཡ་ཨ་ནི་ཅིག་སློབ་དཔོན་པདྨ་འབྱུང་གནས་ཀྱི་ཨ་ནི་འདུག་སེ་བྱས། ད་འཆམ་དེ་དེའི་སྐབས་སུ་ལ་གསར་པ་བྱུང་མིན་འགྲོ། ད་ཅིག་ཡིག་ཆ་ཁ་ཤས་ནང་ལོགས་དེ་འདྲ་ཅིག་གསལ་འགྲོ་ཞིག་འདུག་ར། ཡིན་ནའི་ད་དེ་ག་འདྲ་ཡིན་མིན་ཧ་གོ་མེད། ཏན་ཏན་རྣམ་པ་ཚོ་ཡིན་ཅིག་ཨོ་འཆམ་དེ་ཐོག་མ་ག་འདྲ་བྱུང་ཡིན་ན། ཨ་ནི་དགུ་གཏོར་དེ་ཐོག་མ་ག་འདྲ་བྱུང་བ་ཡིན་ན། ཨ་ནི་29་གི་ཨ་ནི་ཅིག་འཆམ་འཁྲབ་ཡ་ཡིན་པས་ནི་རེད། འདི་གཏོར་མ་གཏོར་རྒྱག་བྱས་ཡིན་པས་ནི་རེད། འདི་གི་ལུགས་སྲོལ་དེ་ག་འདྲ་བྱུང་ཡིན་ན་དྲན་གྱི་ཡོད་ཀྱི་རེད་བ། དེ་ཚང་མ་ཅིག་ཞིབ་འཇུག་བྱེད་ཐུབ་པའི་ནི་ཡོད་པ་ཡིན་པས་ན་ཞིབ་འཇུག་བྱས་ཏེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ར། གང་ལྟར་འདུག་སེ་བྱས་ཨ་ནི་ད། དགོན་པ་དུ་བ་ལ་ཡིན་ན་དགུ་འཆམ་ཟེར་ནས་འདུག་སེ་འཆམ་རྒྱག་གི་འདུག་ར། དགུ་འཆམ་དེ་རྒྱབ་དེ་འདྲ་བྱེད་ཀྱི་འདུག་ཡིན་ནའི་ད་ཅིག་གྲོང་གསེབ་ལ་ཡིན་པས་ན་དེ་འདྲའི་དམིགས་བསལ་མི་འདུག་ཟེར་མ་ལ་ཡ་ད་གཏོར་མ་དེ་འདུག་སེ་བྱས་མེ་བཏང་བྱས་བྱས་ཨ་ནི་དེ་ཉིན་མོ་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། འདི་ཞུ་ཅིག་དུག་ཤོག་ཞུ་པར་གྱི་རེད། ཤོག་སྦག་ཤོག་སྦག་ཟེར་བ། ཤོག་སྦག་ཞུ་པར་གྱི་རེད་བ། ཤོག་སྦག་སྤར་བྱས་བྱས་ཨ་ནི་ཞུ་རྩེད་མོ་རྩེ་གི་རེད། ང་ཚོ་ཡིན་ན་ཆུང་ཆུང་སྐབས་སུ་ལ་ཤོག་སྦག་སྤར་དུས་ཙམ་པ་ལ་ཡ་ཞེད་སྣང་སྐྱེ་གི་ཡོད་རེད་མི་འདུག་ཤོག་སྦག་སྤར་དུས་ཙམ་པ་ཞེད་སྣང་སྐྱེ་གི་སྐྱེ་གི་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨ་ནི་ལག་པ་ལ་སྤོས་ཅིག་འཁྱེར་བྱས་སྤོས་སྒང་ལ་ཡ་མེ་འཁྱེར་ར། ཨ་ནི་སྤོས་སྒང་ལ་མེ་སྤར་དུས་ཙམ་པ་ལ་ཤི་གི་མ་རེད། ཨ་ནི་སྤོས་རིང་པོ་རོ་ཞིག་འཁྱེར་བྱས་བྱས་སྤོས་དེ་ལ་ཕུ་ཕུ་སྐྱེ་གི་སྐྱེ་གི་མི་འདུག་ཨ་ནི་ཤོག་སྦག་དེ་ཕ་གི་ཨ་ནི་ཅིག་ལྕང་མ་དང་ཨ་ནི་ཅིག་ཨ་ནི་མི་འདི་འདྲ་གི་ཨ་ནི་ག་རེ་ཟེར་དགོས་རེད། ར་བ་ཡོད་ར། དེ་འདྲའི་བར་ལ་བཞག་བྱས་བྱས་ཨ་ནི་ཨམ་ཅོག་ཡ་གཅིག་བཀབ། ཨམ་ཅོག་གཅིག་གིས་འདུག་སེ་ནི་སྤར་བྱས་ནས་མེ་སྤར་བྱས་ནས་དྲོད་བྱས་བྱས་ཨ་ནི་ཏོག་ལ་ནི་སྤར་གྱི་རེད་ར། ཨ་ནི་མི་ཁ་ཤས་ལག་པ་ལ་ཡ་ཤོག་སྦག་སྤར་བྱས་བྱས་ལག་པ་ལ་རྨ་ཆགས་རྒྱུ་དེ་འདྲའི་དང་དེ་འདྲའི་ག་རེ་ཟེར་དགོས་རེད། གནས་ཚུལ་མང་པོ་བྱུང་ཡོད་རེད་ད། 29་ཉིན་མོ་དེ་ལ་ཡ། གང་ལྟར་འདུག་སེ་བྱས་ཨ་ནི་གཏོར་མ་གཏོར་རྒྱག་ཚར་ཚར་བའི་གཞུག་ལ་ཡ་ནང་ལ་ཕར་འགྲོ་བྱས་བྱས་ཨ་ནི་དགུ་ཕྲུགས་དགུ་ཕྲུགས་བྱེད་དགོས་རེད། ད་དགུ་ཕྲུགས་བྱེད་དགོས་རེད་ཟེར་གྱི་རེད། ད་ང་ཚོ་ཕ་ཡུལ་གྱི་ལ་ཡིན་པས་ན་དགུ་ཕྲུགས་བྱེད་དགོས་ཟེར་ཙམ་པ་ལ་ཡ་ནང་གི་ཨ་ནི་ཅ་ལག་དང་ཚང་མ་མར་བཏོན་བྱས་བྱས་ཨ་ནི་གཙང་མ་བཟོས་རེད་ད། ནང་གི་ཅ་ལག་ཚང་མ་གཙང་མ་བཟོས། ཅ་ལག་ཚང་མ་གཙང་མ་བཟོས། ནང་ལོགས་ལ་ཕྱག་དར་ཅིག་ག་རེ་ཟེར་དགོས་རེད། གད་ཕྱགས། ཨ་ནི་ཐང་ག་དང་རྙིང་པ་དང་ག་རེ་ཡོད་པས་ན་དེ་ཚོ་ཚང་མ་ལ་གང་གི་རྡུལ་ཅིག་ཡོད་ར། ཐལ་བ་དང་དེ་ཚོ་ཡོད་ར། དེ་ཚོ་མར་ཕབ་བྱས་ནས་ཨ་ནི་བེད་སྐོར་ཚང་མ་གཙང་རྐྱང་ནང་གི་ཨ་ནི་ཅིག་སོ་ཕ་ཡིན་པས་ན་རེད། ཅོག་ཙེ་ཡིན་པས་ན་རེད། མདུན་ཅོག་ཡིན་པས་ན་རེད། ད་ཚང་མ་མར་ཕྱི་ལོགས་ལ་བཏོན་བྱས་བྱས་ཨ་ནི་གཙང་མ་བཟོ་གི་ད། དེ་ཡང་དེ་ཅིག་ལས་ཀ་ཉོབ་ཏོ་ཚ་བོ་ལས་ཀ་དེ་རེད་ད། དེ། འདི་ཚང་མ་ཚར་ཙམ་པ་ལ་ཡ་ཨ་ནི་འདུག་སེ་ཅིག་དགུ་ཐུག་གཏོང་གི་རེད། དགུ་ཐུག་དེ་ད་ཅིག་བཤད་སྲོལ་མ་འདྲ་བ་མང་པོ་འདུག་མི་མང་པོ་ཞིག་བཤད་པ་ཡིན་པས་ན་དགུ་ཐུག་ལབ་ཡ་དེ་ཨ་ནི་29་གི་ཐུག་པ་ཡིན་པ་སོང་ཙང་དགུ་ཐུག་ཟེར་གྱི་ཡོད་རེད་ཟེར་གྱི་འདུག་ར། ཨ་ནི་འདི་གི་རྐྱེན་གྱིས་ད་ན་ནིང་ལོ་ཡིན་པས་ན་ཨ་ནི་29་དེ་ཨ་ནི་རྩིས་ནང་ལ་མེད་པ་ཆགས་བྱས་བྱས་ཨ་ནི་ཅིག་དགུ་ཐུག་གཏོང་དགོས་རེད་གཏོང་དགོས་མ་རེད། དགུ་ཐུག་ག་དུས་གཏོང་དགོས་རེད། ད་29་ཉིན་མོ་29་མེད་དུས་ཙམ་པ་གནམ་གང་ཉིན་མོ་གཏོང་དགོས་རེད་པས། 28་ཉིན་མོ་གཏོང་དགོས་རེད་ལབ་ཅིག་འདི་གི་རྙོག་དྲ་འགྲོ་ཟེར་ནི་རེད། ད་ཅིག་གནས་ཚུལ་འགྲོ་དེ་འདྲ་བྱུང་ས། དེ་ནང་བཞིན་གྱི་ཅིག་མི་ཁ་ཤས་ཀྱིས་ཡང་དགུ་ཐུག་ལབ་ཡ་དེ་ཨ་ནི་ཅིག་དེ་འདྲ་མ་རེད། ཨ་ནི་དགུ་ཐུག་ལབ་ཡ་དེ་ནང་ལ་ཡ་ཨ་ ཨ་ནི་སྣ་ཁ་དགུ་ཚང་གི་ཡོད་པ་སོང་ཙང་ཨ་ནི་དགུ་ཐུག་ལབ་ཡ་དེ་ཆགས་ཀྱི་ཡོད་རེད། ཨ་ནི་ཡང་ལུགས་སྲོལ་ཁ་ཤས་ལ་ཡིན་པས་ན་ཅིག་དགུ་ཐུག་ཉིན་མོ་དེ་ལ་ཡ་ཨ་ནི་དགུ་ཐུག་གི་ཚབ་དེ་ལ་ཡ་ལུག་མགོ་བཙོས་ཀྱི་ཡོད་རྒྱུ་གི་གནས་ཚུལ་དེ་འདྲ་ཡང་འདུག་ལུག་མགོ་དེ་ཨ་ནི་ག་སོགས་རེད། ནས་ནང་ལོགས་ལ་བཙོས་ཀྱི་ཡོད་པས་ན་གྲོ་ནང་ལོགས་ལ་བཙོས་ཀྱི་ཡོད་པས་ན་གྲོ་ཆག་ཐུག་པ་རིགས་ཟེར་གྱི་རེད། དེ་འདྲ་ཅིག་ནང་ལོགས་ལ་བཙོས་བྱས་ཀྱི་ལུག་མགོ་དེ་བཙོས་ཡ་གི་ལུགས་སྲོལ་དེ་འདྲ་ཡོད་རེད་ཟེར་གྱི་འདུག་ར། ཕ་ཡུལ་ད་ག་སོགས་རེད། བོད་ཀྱི་ས་ཕྱོགས་ཁ་ཤས་ཁ་ཤས་ལ་ལུག་མགོ་བཙོས་སྲོལ་དེ་ཡིན་པས་ན་ཡ་ཅིག་ལུག་མགོ་ནང་ལུག་ནང་ལོགས་ལ་ལུག་མགོ་ཆུང་ཆུང་ཨ་ནི་ལུག་ཆེ་ཆུང་བྱས་ནས་ཡོད་ར། ད་འདི་ནང་ལོགས་ནས་ཅིག་ལུག་ལོ་གསུམ་སོན་གྱི་ཡོད་པས་ན་ཅིག་ལོ་ག་ཚོད་ནས་ཅིག་ཟིན་རྒྱུ་ཅིག་ལ་ཡ་ཨ་ནི་ག་སོགས་ཐོང་ང་ལ་ཡ་ཅིག་ཐོང་ང་ཡིན་བསམ་སོང་། ང་ནོར་མེད་པས་ན་དེ་འདྲ་ལ་ལབ་སྲོལ་ཞིག་འདུག་ཨ་ནི་འདི་གི་ལུག་མགོ་ཡིན་གཅིག་མིན་གཅིག་བཙོས་དགོས་ཀྱི་རེད་ལབ་སྲོལ་འདྲ་བཤད་ཁ་ཤས་ཁ་ཤས་འདུག་ར། དེ་ལུག་མགོ་དེ་བཙོས་པས་ན་ཅིག་ལུག་མགོ་དེ་གི་ཨ་ནི་ཅིག་གཙོ་བོ་རླུང་གི་ན་ཚ་ཡོད་རྒྱུ་དེ་འདྲ་ལ་ཞེ་དྲག་གི་ཕན་གྱི་ཡོད་རེད་ཟེར་ནས་ད་ཅིག་ཨ་ནི་སྨན་གྱི་ལུང་དེ་འདྲ་ནང་ལོགས་ལ་ཡ་དེ་འདྲ་ཡོད་ཡིན་ས་རེད། བཤད་སྲོལ་དེ་འདྲ་ཅིག་འདུག་གང་ལྟར་ག་ད་དགུ་ཐུག་དེ་ག་རེ་ཡིན་ནའི་མིན་ནའི་ད་ཉིན་མོ་དེ་ལ་ཡ་དགུ་ཐུག་གཏོང་ཡ་ཡོད་རེད། དགུ་ཐུག་གཏོང་ཙམ་པ་ལ་དགུ་ཐུག་ནང་ལོགས་ཀྱི་ད་ཅིག་ག་རེ་ཟེར་ནང་ལོགས་ལ་ཡ་བལ་ཟེར་གྱི་ཡོད་ནའི་རེད། ཚྭ་རག་གི་ཡོད་པའི་ནའི་རེད། ཨ་ནི་སི་པན་རག་གི་ཡོད་པའི་ནའི་རེད། ཨ་ནི་ཕ་ཡུལ་ལ་ཡ་མཚམས་མཚམས་ལ་རིལ་མ་དེ་འདྲ་ཡོད་རེད། ཨ་ནི་ཆུ་པོ་ཏི་རེད་བ། པོ་ཏི་དེ་འདྲའི་རག་ཡ་དང་ཨ་ནི་ཅིག་ད་ཡག་ཤོས་འགྲོ་ད་བལ་ལ་སྒུག་རེད། ཚང་མ་མི་འདི་བལ་ལ་ཡ་དེ་གཤིས་ཀ་འཇམ་པོ་དང་ཡག་པོ་བརྩི་གི་ཡོད་ལ་ཙམ་པ་བལ་ལ་སྒུག་རེད། མི་མང་པོ་ཅིག་མ་དགའ་ས་རུ་ཅིག་ཚྭ་འདྲ་ཅིག་རེད། ཚྭ་ལ་ཙམ་པ་ལ་ཡ་ཁ་ཤས་ཀྱི་ལ་སུ་ཡིན་པས་ན་ཚྭ་ལ་ཡ་དེ་ནི་ཅིག་རྐུབ་ཅིག་ཚ་བོ་ཡོད་པ་སྟོན་གྱི་ཡོད་རེད། ལས་ཀ་ལ་ཡོད་ཀྱི་ར་ཡོད་པ་སྟོན་གྱི་ཡོད་རེད་ཟེར་གི་དང་ཡང་ཁ་ཤས་ཀྱི་ལ་ཡོད་པས་ན་ཚྭ་ལ་ཡ་དེ་མི་འདི་མི་ངར་མ་ཡོད་རེད། འཇོན་པོ་ཡོད་རེད་ལ་ཡ་དེ་འདྲ་སྟོན་གྱི་དང་ཁ་ཅིག་ན་ཚྭ་ལ་ཡ་དེ་ད་ཁ་ལག་ནང་ལ་ཡིན་ཅིག་བྲོ་བ་སླེབས་ནས་མ་སླེབས་ནས་དེ་ཚྭ་ཆགས་དེ་ཡོད་ར། འདི་ཙམ་པ་ལ་ཡ་ཡང་ཅིག་བཟང་ཡི་ཆ་ཡིན་པས་ནི་རེད། སྡུག་གི་ཆ་ཅིག་ཆ་མ་ལེགས་པ་ཡིན་པས་ནི་རེད། ཨ་ནི་བཤད་སྲོལ་འདྲ་མི་འདྲ་མང་པོ་འགྲོ་ཤི་ཏོ། ཡིན་ནའི་འདི་ཚང་མ་བསམ་བློ་བཏང་ནས་ཙམ་པ་ལ་སྙིང་རྗེ་པོ་འགྲོ་ཤི་རེད་ཤག་འགྲོ་ཤི་བསམ་སི་ར། གང་ལྟར་སང་ཉིན་དགུ་གཏོར་ཟེར་ནི་རེད། 29སླེབས་ཀྱི་ཡོད་དུས་ཙམ་པ་ལ་ཡ་ཨ་ནི་འདིའི་སྐོར་གྱི་ཨ་ནི་ཅིག་བརྙན་དམིགས་བསལ་བཟོ་དགོས་ས་ད་དམིགས་བསལ་ཡོད་མ་རེད། ཡིན་ནའི་ཡང་ནིམ་དེ་བསམ་བློ་ནང་ལ་མང་པོ་འགྲོ་ཞིག་འཁོར་ལས་འཁོར་ལས་ཙམ་པ་ལ་ཡ་འདི་ཚང་མ་ཅིག་ཨ་ནི་བྲིས་དགོས་ཟེར་ན་ནིམ་དེ་ཞུ་ཅིག་གོ་རེ་རེད་ཤག་རེད། དེ་ནི་ཁ་ནས་ག་རེ་བསམ་བསམ་ག་རེ་བསམ་བསམ་དེ་མ་ཅིག་ལབ་བཞག་པ་ཡིན་པས་ན་ཨ་ནི་འདི་ཡང་བརྙན་འདི་དེ་དེ་གི་རོ་དེ་དེ་ཡིན་པས་ན་ཨ་ནི་ཅིག་ཡང་གི་ཡང་གི་སོ་སོ་ལ་ཡ་ལྟ་ས་སྙིང་རྗེ་འགྲོ་ཞིག་ཆགས་ས་རེད་འགྲོ་ཞིག་བསམ་ས་ར། དེ་མཉམ་དུ་ལ་ཡང་ཅིག་ཨ་ནི་དགུ་གཏོར་དང་29དང་ད་ཅིག་དེའི་སྐོར་གྱི་ཡང་ཅིག་ཕ་ཡུལ་དུ་བ་ལ་ཡ་སྲུང་བརྩི་བྱེད་སྟངས་ག་འདྲ་ཞིག་མིན་ཧ་གོ་མེད་པ་ཡིན་པས་ན་ཅིག་ང་རང་ཅིག་བསམ་བློ་འཆར་སྣང་ལ་ག་རེ་ཡོད་པ་དེ་ཅིག་བཤད་བཞག་པ་ཡིན་ན་ད་དེ་ནང་ནོར་རྒྱུ་དང་འགྲིག་རྒྱུ་དང་ཅིག་འཁྲུལ་བའི་ཆ་དང་འཁྲུལ་སྣང་གི་དབང་ནས་འགྲོ་རྒྱུ་དང་འདྲ་མི་འདྲ་ཡོད་སྲིད་ཀྱི་དེ་ཡང་ཅིག་དེ་གི་ཡང་ཅིག་ཐུགས་ཕན་གསོ་བ་དེ་འདྲ་ཡོང་གི་མེད་ན་འགྲོ་ཅིག་དྲན་སོང་ར། འདི་བྱས་ནས་བརྙན་འདི་བཟོས་པ་ཡིན། དེ་འདྲ་རེད། ཨ་ནི་ད་ཡ་ད་ཏན་ཏན་ད་འདི་ཨ་ནི་ངས་རྒྱ་གར་ལ་ཡ་ལས་ཞུགས་ལ་ཡ་ཨ་ནི་ལོ་བཅུ་གྲངས་སུ་འགྲོ་གི་ཡོད། ལོ་བཅུ་གྲངས་འདི་ནང་ལ་ལོ་གསར་ཐེངས་མང་བཏང་ཡོད་རེད། དགུ་གཏོར་ཡ་ཐེངས་མ་མང་པོ་བྱས་ཡོད་ཀྱི་རེད། དགུ་ཐུག་ཡ་ཐེངས་མ་མང་པོ་གཏོང་ཡོད་ཀྱི་རེད། ཡིན་ནའང་ཁྱོན་ནས་དྲན་པ་ཅིག་མི་འདུག་མི་འདུག་ཅིག་ག་རེ་ཟེར་དགོས་རེད། ཨའོ་འདི་ལོ་གསར་དེ་འདི་འདྲ་ཞིག་བཏང་གི་ཡོད་ཨ་ལ་ཅིག་མི་འདུག་ད་ལོ་གསར་ལ་ཙམ་པ་ལ་ལམ་སང་ཅིག་ནང་ལ་ལོ་གསར་ག་འདྲས་བཏང་གི་ཡོད་མེད་དང་། ནང་མི་མཉམ་འཛོམས་དང་ག་འདྲས་བྱེད་ཀྱི་ཡོད་མེད་དང་། ལོ་གསར་ཉིན་མོ་དེ་ལ་ཡ་ཨ་ནི་ཚེས་བཅུ་ལེན་ཡ་དེ་སུ་སྔོན་ལ་འགྲོ་ཐུབ་མིན་ག་འདྲས་བསྡུར་གྱི་ཡོད་མེད་དང་། དགུ་གཏོར་ཉིན་མོ་དེ་ལ་ཡ་ཨ་ནི་ཅིག་ཤོག་སྦག་དང་དེ་འདྲས་རིགས་ག་རེ་ག་རེ་ཉོ་གི་ཡོད་མེད། ག་རེ་ག་འདྲས་སྤར་གྱི་ཡོད། ག་རེ་ག་འདྲས་བརྩི་གི་ཡོད། ཨ་ནི་གནས་ཚུལ་ག་རེ་ག་འདྲས་བྱུང་གི་ཡོད། ཨ་ནི་ཅིག་ཡང་དཀའ་ངལ་ཆེ་ཤོས་ཅིག་ཡང་ཅིག་29ཉིན་མོ་དེ་ལ་ཡ་ཨ་ནི་ཅིག་སོ་སོ་ཅིག་ག་རེ་ཟེར་དགོས་རེད། ཕྱུ་པ་དང་ག་རེ་ཡིན་པས་ནས་ཅིག་ཕྱུ་པ་ལེགས་མ་རེད། ད་ཕྱུ་པ་གྱོན་གྱི་མ་རེད། ང་ཚོ་ཚ་རུ་གྱོན་གྱི་ར། ཚ་རུ་ལ་ཙམ་པ་ལ་པགས་ཚ་ཟེར་དགོས་རེད། ག་ལབ་དགོས་རེད། ད་ཨ་ནི་དེང་སང་འདི་རང་མ་རེད། ད་ལུག་པགས་པ་དེ་འདྲ་མ་རེད། ད་འདི་ད་བལ་དང་ཨ་ནི་དེ་འདྲ་གི་བཟོས་བཞག་ཡོད་ཀྱི་འདི་འདུག་བ། ཚ་རུ་ལ་འདུག་བ་ར། ད་རྣམ་པ་ཚོ་ཕལ་ཆེར་ཤེས་ཀྱི་ཡོད་ཀྱི་རེད། དེ་ཙམ་པ་ལ་ཡ་ཚ་རུ་གྱོན་གྱི་རེད། ཚ་རུ་གྱོན་དུས་ཙམ་པ་གསར་པ་གསར་པ་གྱོན་དགོས་རེད། སྐེ་རགས་གསར་པ་གསར་པ་བཅང་གི་ཡོད་རེད། དེ་ཙམ་པ་ལ་ཡ་དཀའ་ངལ་ཆེ་ཤོས་ཅིག་འདི་རེད། ད་ག་ལབ་དགོས་རེད། ད་མི་དེ་ཚོ་ཤོག་སྦག་ཤོག་སྦག་སྐྱོར་ར། ཨ་ནི་མི་མ་རབས་ཁ་ཤས་ཡིན་ཏེ་སྤུ་འཁྱེར་བྱས་བྱས་ཁྱོད་རང་གི་སྐེ་རགས་ལ་ཡ་སྤུ་བཙུགས་བྱས་བྱས་སྐེ་རགས་འཕྲོ་བརླག་བཏང་གི་རེད། ད་སྤུ་གི་མེ་དེ་གི་མི་དེ་སྐེ་རགས་སྒང་ལ་ཨི་ཁུང་དེ་འདྲས་སྤུ་བཞག་ཡ་བྱོས། དེ་མ་ཡིན་པ་ཡང་ཅིག་སོ་སོ་གི་ལག་པ་སྤུ་འཁྱེར་བྱས་བྱས་ཨ་ནི་ཤོག་སྦག་སྤར་ག་འགྲོ་ཙམ་སྤུ་དེ་སྟབས་མ་ལེགས་པ་བཞིན་སོ་སོ་གི་ཚ་རུ་དང་ཨ་ནི་དེ་གི་ཕྱི་ལོགས་དུ་བ་ལ་འཁྱེར་བྱས་བྱས་ཚ་རུ་ཏིས་ཅིག་ཚིག་འགྲོ་ཡ་དེ་འདྲ་མེད། དེ་འདྲའི་གནས་ཚུལ་བྱུང་གི་རེད། དེ་འདྲའི་བྱུང་སོང་བ་ཡིན་ན་ད་ཞེད་སྣང་བྱེད་དགོས་ས་ཆེ་ཤོས་དེ་རེད། ག་རེ་བྱས་ལབ་པ་ཡིན་ན་ཚ་རུ་གསར་པ་གསར་རྐྱང་བྱས། སྐེ་རགས་གསར་པ་གསར་རྐྱང་བྱས། གོས་ལོག་གསར་པ་གསར་རྐྱང་དེ་སྒང་ལ་ཡ་མེ་འཁྱེར་བྱས་བྱས་ཚིག་པ་དང་དེ་འདྲ་བྱུང་བ་ཡིན་པས་ན་ནང་ལ་ཙམ་པ་ལ་པ་ཕ་ལག་པ་ནས་ད་མི་ནས་བཀའ་བཀྱོན་རག་རན་རེད། ཉེས་རྡུང་མ་རག་ནས་བཀའ་བཀྱོན་རག་ཡ་ཡིན་པ་རེད། དེ་ལ་ཙམ་པ་འདི་ཚང་མ་འགྲོ་ཞིག་དྲན་ལས་ས། འདི་བྱས་ཙམ་པ་ལ་ཡ་ཡང་ཅིག་བཤད་སྙིང་འདྲ་ཞིག་འདོད་ལས་སོ་སོ་མི་འདས་ཅིག་ཟིན་བྲིས་འདྲ་ཞིག་ཟིན་ཐོ་འདྲ་ཞིག་རྒྱག་སྙིང་འདོད་ཟིན་ནས་ཟིན་བྲིས་ཅིག་དང་ཟིན་ཐོ་ཞིག་རྒྱག་ཙམ་པ་ལ་ཡང་དུས་ཚོད་ཤུགས་ཅིག་འགོར་བསྡད་ཀྱི་ད། འདི་ལ་ད་བརྙན་ཅིག་བཟོས་སོང་བས་ན་སྟབས་བདེ་པོ་འདྲ་ཞིག་འདུག་བསམ་སོང་ར། འོ་དེ་ཞིག་བརྙན་ཅིག་བཟོས་པ་ཡིན་འདུག་ཟིན། དེ་ཙམ་པ་ལ་ཡང་ཏན་ཏན་རྣམ་པ་ཚོ་སང་ཉིན་ཨ་ནི་ སང་ཉིན་ཟེར་ནའི་རེད། ད་ཁ་ཤས་ལ་དེ་རིང་སིམ་ཚར་ར་དེ་ཙམ་ལ་ད་29་ཡིན་ཙམ་པ་ལ་ཡ་ཨ་ནི་ཞོགས་པ་སྤར་ནི་རེད། ཨ་ནི་དགུ་ཕུག་ཕྱིན་ནི་རེད། དགུ་གཏོར་ཕྱིན་ནི་རེད། ཨ་ནི་དགུ་གཏོར་གྱི་མཚན་མོ་དགོང་མོ་དེ་ལ་ཡ་སོ་སོ་གི་ནང་གི་ད་གླུད་གཡུག་དགོས་རེད་བ། གླུད་དེ་ད་ཁ་སོག་རེད། ནང་གི་ཅིག་གནོད་བར་ཆད་ཚང་མ་ཞི་ཡ་ཆེད་དུ་ལ་ཡ་གླུད་གཡུག་ཡ་དང་ལན་ཆགས་ཟེར་རེད། ལན་ཆགས་ཟེར་རེད། དེ་འདྲའི་སྐར་ཚོགས་པགས་ཀྱི་དེ་འདྲའི་རྩེ་ཆེ་ཆེ་དེ་ཅན་ཨ་ནི་སོ་སོ་གཟུགས་པོ་དང་སྐེད་པ་དང་ག་ས་ག་ལ་ཕུར་ཕུར་བཏང་ཆེ་ཆེ་ཨ་ནི་དོ་ཆེན་གཡུག་ཡ་དེ་འདྲ་ཡོད། དེ་ཚང་མ་དེ་ནི་བྱེད་ཀྱི་ཡོད་ཀྱི་རེད། གལ་ཆེན་པོ་རེད། ཡིན་ན་ཡང་ད་ནང་མི་ལྷན་འཛོམས་བྱེད་ཙམ་པ་ལ་འདི་འདྲའི་གི་ལམ་དང་ལུགས་སྲོལ་དེ་སྔོན་མ་གང་ཡོད་པ་དེ་མུ་མཐུད་ནས་འདུག་སེ་བྱས་སྲུང་བརྩི་དང་མ་སོང་ནས་དེ་ཞུས་ཙམ་པ་ལ་ཡང་ཏན་ཏན་ནང་གི་ཅིག་བུ་རབས་ཚ་རྒྱུད་གཞོན་པ་དེ་ཚོ་ལ་ཡང་ཅིག་དེའི་སྐོར་གྱི་ག་འདྲ་བྱེད་ཀྱི་ཡོད་མེད་དང་བྱེད་སྟངས་ག་འདྲ་ཡིན་མིན་དང་ཅིག་ཨ་ནི་འདི་ག་རེ་བྱས་ནས་བྱེད་ཀྱི་ཡོད་མེད་དང་འདི་གི་རྒྱབ་ལྗོངས་ཀྱི་ཅིག་ལོ་རྒྱུས་རེད། ཨ་ནི་ཅིག་བྱུང་རིམ་རེད། དེ་འདྲའི་སྐོར་ལ་ཡང་ཤེས་ཀྱི་ཡོད་མེད་ན་ཏན་ཏན་ནས་ཅིག་བཤད་དེ་ཧང་སང་གལ་ཆེན་པོ་རེད་བསམ་གྱི་འདུག་ར། ཁ་ཆེན་ཞུ་བ་ཡིན་པས་ན་དེ་ཚོ་མ་བཤད་པ་ཡིན་པས་ན་ད་ཅིག་ཡང་རྒན་གྱིས་འདི་ཆགས་འགྲོ་གི་ར། དེ་ཚོ་ཚང་མ་བརླག་འགྲོ་གི་འདུག་བརླག་འགྲོ་ཙམ་པ་ལ་ཡ་ཨ་ནི་རང་བཞིན་གྱིས་ག་ལབ་དགོས་རེད། ཨ་ནི་མ་འོངས་པ་ལ་ཡ་ཨ་ནི་དགུ་ཐུག་ལབ་ཙམ་པ་ལ་ཡ་ད་དེང་སང་ཡིན་པས་ནས་ཆགས་བསྡད་འདུག་ད་དགུ་ཐུག་ལབ་ཙམ་པ་ལ་ཡ་མང་པོ་ཅིག་ཨ་ནི་ཁ་སོག་ར་ཧོཊ་པོཊ་དེ་འདྲ་ཟ་བཞག་ཡ་འགྲོ་དང་། ཨ་ནི་སྟབས་བདེ་ཐུག་པ་སྟབས་བདེ་གི་ཅིག་ཁ་ལག་དེ་འདྲ་ཟ་བཞག་ཡ་འགྲོ་དང་། ཟ་ཁང་དེ་འདྲ་ལ་ཟ་ག་འགྲོ་བཞག་ཡ་འགྲོ་དང་། འདི་མ་ཡིན་པའི་ཡང་ཅིག་ཁ་ཤས་ཁ་ཤས་ཡིན་ཏེ་དགུ་ཐུག་ད་དགུ་ཐུག་གཏོང་དགོས་ཡོད་རེད་དེ། དགུ་ཐུག་ཚབ་ལ་ཡ་ཁ་ཟས་འདྲ་མི་འདྲ་ཨ་ནི་སྣ་ཁ་དགུ་དེ་འདྲ་སྒྲིག་ཅིག་བྱས་ནས་ཟ་བཞག་ཡ་འགྲོ་དང་། དེ་འདྲ་གི་ཨ་ནི་ཁ་སོག་རེད། གནས་ཚུལ་དེ་འདྲ་མང་པོ་མཐོང་ཡ་འདུག་དེ་ཙམ་པ་ལ་ཡ་འདི་གི་རང་བཞིན་གྱི་ཅིག་ང་རང་ཚོའི་ཡུལ་སྲོལ་གོམས་གཤིས་དེ་ཅིག་གནའ་བོ་གནའ་སྔ་མོ་གི་ཅིག་མི་འདི་ཧ་ཡང་ཅིག་ནང་ལོགས་ལ་ཡ་ཐུག་པ་སྣ་འཛོམས་ཅིག་བསྐོལ་བྱས་བྱས་ཨ་ནི་མཉམ་དུ་གཏོང་བྱས་བྱས་ཧ་ཧ་ཧུ་ཧུ་བྱས་ནས་བསྡད་དེ་གི་ཚབ་ལ་ཡ་ཨ་ནི་ཅིག་དགུ་ཐུག་ཉིན་མོ་འདི་ལ་ཡ་ནང་འདི་སྟོང་པ་བཞག་བྱས་བྱས་ཕྱི་ལོགས་དུ་བ་ཅིག་ལ་འགྲོ་ཡ་ལུགས་སྲོལ་འགྲོ། ཡང་མིན་ན་ཅིག་ནང་མི་མཉམ་དུ་འཛོམས་འཛོམས་མ་བྱས་པ་བྱས་རོགས་པ་གྲོགས་པོ་གྲོགས་མོ་མཉམ་དུ་ལ་ཡ་འཛོམས་འགྲོ་བཞག་ཡ་འགྲོ་དང་། དེ་བྱས་ཙམ་པ་ལ་རང་བཞིན་གྱིས་ཅིག་བཟའ་མི་མཉམ་འཛོམས་བྱས་བྱས་ཨ་ནི་ཧ་ཡང་གཅིག་ནང་ལ་ཡ་ཧ་ཡང་གཅིག་ནང་ལ་བསྐོལ་རྒྱུ་གི་ཐུག་པ་དེ་མཉམ་དུ་གཏོང་ཡ་གི་ཨ་ནི་གོ་སྐབས་དེ་ཡང་གི་ཡང་གི་བརླག་འགྲོ་ཉེན་འགྲོ་ཞིག་འདུག་བརླག་འགྲོ་གི་ཡིན་པས་ན་འདི་གི་ཡང་ཅིག་ནང་མི་གི་ཅིག་བརྩེ་སེམས་ཡིན་པས་ནི་རེད། ཨ་ནི་ཅིག་ང་ཚོའི་རང་གི་བོད་པ་གཅིག་གི་ནི་རིག་གཞུང་ཡིན་པས་ནི་རེད། ཡུལ་སྲོལ་གོམས་གཤིས་ཡིན་པས་ནི་རེད། དེ་ཚང་མ་ལ་ཡ་ཅིག་ཡང་ཅིག་འགྱུར་བ་ག་ཚོད་འགྲོ་ཡོང་ད། ཨ་ནི་དེ་ཅིག་ཡག་ག་ཆགས་ཡིན་མིན་ད་སྡུག་གི་ཆགས་ཡིན་མིན་ད་ག་རེ་ཐོག་རེད། ད་དེ་འདྲའི་སྒང་ལ་ཡ་བསམ་གཞིག་བྱེད་ཙམ་ལ་ཡང་ཅིག་བསམ་གཞིག་བྱས་མང་པོ་འགྲོ་ཅིག་ཡོད་རྒྱུ་འགྲོ་ཅིག་དྲན་སོང་ར། འོ་དེ་འདྲའི་འགྲོ་ཅིག་ཡིན། དེ་བྱས་ནས་ཨ་ནི་དེ་རིང་གི་བརྙན་འདི་འདུག་སེ་བཟོས་པ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་ལོ་གསར་བཟང་། ཨ་ནི་ཏན་ཏན་ལོ་གསར་བ་ནང་ལ་ཡ་ཨ་ནི་བཀྲ་ཤིས་ལོ་ལེགས་ཟེར་ནི་རེད། ད་ནད་མེད་ཚེ་རིང་དང་ཨ་ནི་བདེ་སྐྱིད་ལྡན་པའི་ཨ་ནི་བཀྲ་ཤིས་སྨོན་འདུན་ཞུ་ཡོད། བཀྲ་ཤིས་བདེ་ལེགས།